ཨོ་ལགས་སོ། ད་ད་རིང་གི་ཨ་ནི་ལན་གཉིས་པ་དེ་ལ་དེ་ནི་འདི་ཡིན་ད། ཨོ་ད་གིན་དེ་ལ་ཨོ་སི་མང་པོ་འགྲོ་འདུག་བ། སྐར་མ་24་25་ཅིག་འགྲོ་ཤག་དེ་ཡིན་དུས་མང་དྲགས་ན་སྒྲ་སྒམ་བཟོད་ཐུབ་ཀྱི་མི་འདུག་བ། ཨོ་དེ་འདྲ་ཡིན་དུས་ད། ད་ལྟ་ལན་གཉིས་པ་དེ་ལ་ད་ད་རིང་གི་ཨ་ནི། ཨོ་ཅིག་གི་གྲུབ་པའི་དབང་ཕྱུག་ཨ་ནི་ཅིག་གི་རྗེ་བཙུན་མི་ལ་རས་པ་གི་ཨ་ནི་འདུག་སེ་རྣམ་ཐར་དེ་ཞུ་ཡས་བྱས། ཨོ་དེ་འདྲ་སོང་ཙང་ད་དེ་ལ་ཡ་ད་ཐོག་མ་དེ་ལ་ངེད་ཀྱིས་ཁ་སང་ལབ་པ་ནང་བཞིན་རེད། ཨོ་ངེད་ཀྱིས་ད་ལྟ་དེ་ན་མོ་ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད་ལ་དེ་འདོན་དགོས་པ་རེད། དེ་འདོན་ཡིན་དུས་ཁྱོད་རང་ལ་ཡ་ངེད་ཀྱིས་ད་ཆོས་ཤེས་མཁན་ལ་ཡ་དེ་བླ་མ་སློབ་མའི་གི་ཐོག་ནས་ཆོས་བཤད་པ་དེ་མ་རེད་དེ། ཡིན་ན་ཡང་ཅིག་གི་ད་ཆོས་གྲོགས་ཡིན་པའི་ཐོག་ནས་ཆོས་བཤད་དོ་ལ་ཡ་དེ་དེ་ནི་ཚིག་དེ་འདོན་པ་ཡིན་ན་དེ་ནི། དཔེར་ན་ད་ངས་ཆོས་འདི་ལ་ད་རིང་འགྲེལ་བཤད་ཅིག་བརྒྱབ་ན། ད་ང་རང་གི་ཚེ་འདི་ཙམ་མ་ཡིན་པར་སྐྱེ་བ་སྔ་མ་སྔ་མ་དེ་འདྲའི་ང་ཡང་སྐྱེ་བ་སྔོན་མ་རྣམས་སུ་ལ་ཡང་ང་རང་ཡང་ཏན་ཏན་གྱི་ཨོ་ཐེག་པ་ཆེན་པོ་དང་ཨ་ནི་མདོ་སྔགས་ཀྱི་ཆོས་ལ་ཡང་སློབ་སྦྱོང་བྱས་ནས་སྐབས་དེ་དུས་ལ་ཡང་ང་རང་ལ་ཡང་དད་པ་བྱེད་མཁན་གྱི་སློབ་མ་མང་པོ་ཅིག་ཡོད་རེད་དེ། ད་དེ་ཚོ་ཚང་མ་གྲོངས་ནས་ཁོ་རང་ཚོ་ཡིན་ན་ཆོས་ཉམས་ལེན་ཡག་པོ་བྱས་ཡོད་ན་ཅིག་གི་ཉམས་ལེན་གྱི་ཚད་མཐོན་པོ་དེ་འདྲ་ལ་སླེབས་བསྡད་རྒྱུ། ཨ་ནི་ཅིག་གི་དཔེར་ན་ལྷ་དང་ཀླུ་དང་དྲི་ཟ་འགྲོ་བ་རིགས་དྲུག་ཅིག་གི་དེ་འདྲའི་གི་ད་གནས་ད་ཆེད་དུ་འཕགས་པ་ཚོ་ལ་ཡང་སྐྱེ་བ་ལེན་ནས་ཉམས་ལེན་བྱེད་བསྡད་མཁན་ཡིན་ན། ཁོང་ཚོ་གི་རྣ་བའི་མངོན་ཤེས་དང་དེ་འདྲའི་གི་ཐོག་ནས་ངེད་ཀྱིས་ཆོས་བཤད་ཡོང་དུས་ཁོ་རང་ཚོ་གི་ད་ངེད་ཀྱི་སྐྱེ་བ་སྔ་མ་སྔ་མ་དེ་འདྲའི་གི་ཨོ་ད་ཁོ་རང་ཚོ་གི་དགེ་བའི་བཤེས་གཉེན་བསྟེན་པ་ལ་བརྟེན་ནས་ཁོ་རང་ཚོ་ལ་ཆོས་ཀྱི་རྩ་བ་དད་པ་བརྟན་པོ་དེ་འདྲའི་འཁྲུངས་འཇུག་རིགས་ཡོང་གི་ཡོད་རེད། ཨོ་དེ་ཚོ་འཕྲད་ཡིན་ན་ཁོ་རང་ཚོ་གི་དཔེ་གུས་ཞབས་དང་ལྡན་པའི་ཐོག་ནས་ངེད་ཀྱིས་ཆོས་བཤད་ཡོང་དུས་དེ་མ་ཐག་ཏུ་དངོས་ཀྱི་སྨོན་ལམ་དབང་གིས་ཁོ་རང་ཚོ་ལ་གོ་འགྲོ་དུས་ཁོང་ཚོ་གྲས་གཙོ་བོ་དང་སྔོན་མ་གི་ང་རང་གི་ཡང་ཆོས་གྲོགས་ཡོང་གི་ཡོད་རེད་ལ། ཨ་ནི་ཚེ་འདི་ལ་ཡིན་ན་ཡང་ཅིག་འགྲོ་བ་རིགས་དྲུག་ནང་ལོགས་ལ་ཅིག་ལྷ་དང་ཀླུ་དང་དྲི་ཟ་དང་གྲུལ་བུམ་དང་ཀླུ་དང་ད་མི་འམ་ཅི་ད་དེ་འདྲའི་གི་དཔེ་མི་མ་ཡིན་པ་དེ་འདྲའི་མང་པོ་ལ་ཡང་རྣ་བའི་མངོན་ཤེས་དང་དེ་འདྲ་ཡོད་དུས་ཁོང་ཚོ་གི་ཡང་དངོས་ཀྱི་ད་ལས་ཀྱི་བཟང་པོ་ཐོག་ནས་ངེད་ཀྱི་ཆོས་དགེ་བ་དེ་ནི་མི་ལ་བསླབ་པ་ཡིན་ན་དེ་མ་ཐག་ཏུ་ཁོང་ཚོ་དཔེ་དགའ་པོ་ཡི་རང་བྱེད་ཡ། དེ་འདྲ་ཡོང་གི་ཡོད་ཙང་དེ་ཚོ་ཚང་མ་ལ་དམིགས་ནས་ངེད་ཀྱི་ཚིག་དེ་འདོན་པ་ཡིན་ན། འདོན་ཆོག་པ་ཅིག་དང་འདོན་ཡོད་པ་ཅིག་དང་འདོན་ན་ཡང་དགེ་བ་རླབས་པོ་ཆེ། མ་འོངས་པ་ཡང་སོ་སོ་དངོས་གནས་དྲང་གནས་ཅིག་གིས་ད་ད་ལྟ་གི་ཆ་ལ་སོ་སོ་ཡ་ཅིག་བླ་མ་བྱེད་ཐུབ་ཡས་ཀྱི་ནུས་པ་སོ་སོ་ལ་ཚང་ཡོད་མ་རེད། བླ་མའི་མཚན་ཉིད་ཚང་མེད་ཙང་སོ་སོ་གི་བླ་མའི་གི་སྤོབས་པ་ལྡན་པའི་ཐོག་ནས་ཆོས་བཤད་དོ་ལབ་ཡ་དེ་སྤོབས་པ་དེ་ཡོད་མ་རེད་དེ། ཡིན་ན་ཡང་སོ་སོ་གི་ཅིག་གི་ད་རྗེས་སུ་མཐུན་པ་ཆོས་གྲོགས་ཀྱི་ལམ་ནས་དེ་ནི་གཞན་ལ་ཡང་ཆོས་ཕྱག་དཔེ་བྱེད་ཀྱི་ཡོད་ཙང་། དེ་འདྲའི་གི་ཚིག་བཟང་པོ་དེ་འདྲ་འདོན་ཡོང་དུས་སོ་སོ་ཡང་མ་འོངས་པ་མགྱོགས་ནས་མྱུར་དུ། དེ་ནས་གཅིག་གི་སངས་རྒྱས་ཀྱི་གོ་འཕང་ཐོབ་ན་སོ་སོ་དངོས་གནས་ཀྱི་བླ་མ་ཚད་ལྡན་ཆགས་དུས་གཞན་ལ་ཡང་སློབ་མ་རྗེས་སུ་འཛིན་ཆོག་གི་རེད་བ། ཨོ་དེ་འདྲ་རེད། ཡིན་ན་ཡང་ཁྱོད་རང་གི་སེམས་པ་ལ་ཁྱོད་རང་གི་བླ་མ་ཡིན་པའི་ཐོག་ནས་ཆོས་ཤེས་ཀྱི་མེད་ལབ་ཡོད་དུས་དེང་སང་ག་རེ་རེད། དགེ་བཤེས་བཏང་མཁན་དང་མཁན་པོ་ཡིན་ལབ་མཁན་དང་ཕྱི་རྒྱལ་ལ་ཆོས་ཤེས་མཁན་དེ་ཚོ་ང་བླ་མ་ཡིན་ང་ལ་སློབ་མ་དེ་འདྲ་ཡོད་ལབ་ནས་སོ་སོ་དགེ་བའི་བཤེས་གཉེན་ཡིན་ལབ་ནས། དེ་འདྲ་ཤེས་མཁན་དཔེ་མང་པོ་འདུག་ཁྱོད་རང་གིས་ནི་ངོ་ཤེས་པ་དེ་འདྲ་ཁྱོད་རང་ལ་ངོ་ཤེས་པ་ཨ་ནི་སྤྲུལ་སྐུ་དང་དགེ་བཤེས་དང་དུས་རྒྱུན་གྱི་སྔགས་པ་དང་ད་སྔགས་མ་ལབ་པ་དེ་འདྲའི་ཚོ་གིས་རིན་པོ་ཆེ་ཁྱོད་རང་ལ་ཡང་བླ་མ་བསྟེན་རོགས་བྱེད་ལབ་ན་རིན་པོ་ཆེ་གིས་ང་བླ་མ་མཚན་ཉིད་ཚང་མེད་ལབ་ནས་སོ་སོ་བླ་མ་ཡིན་པ་ཁྱོད་ནི་ཁས་ལེན་གྱི་ཡོད་མ་རེད། ག་དུས་ཡིན་ན་གྲོགས་པོ་གི་ཐོག་ནས་རིན་པོ་ཆེ་ཁྱོད་རང་གིས་བཤད་བསྡད་ཀྱི་འདུག་འདི་ག་འདྲས་རེད། ཁོང་ཚོ་ནོར་རེད། ང་རིན་པོ་ཆེ་ནོར་རེད་ལབ་ནས་ཁྱོད་རང་ང་དྲི་བ་བཏང་ན། ཁོང་ཚོ་ནོར་ཡོད་མ་རེད། ཁོ་རང་ཚོ་ལ་ཡང་དེ་འདྲའི་ཅིག་གི་སོ་སོ་གི་ཅིག་གི་ད་བླ་མ་ཡིན་པའི་ཐོག་ནས་དགེ་བའི་བཤེས་གཉེན་ཡིན་པའི་ཐོག་ནས་གཞན་ལ་ཆོས་བཤད་ཡས་ཀྱི་སོ་སོ་ལ་བསམ་བློ་གི་ཐོག་ནས་གདེང་ཚོད་ཅིག་སླེབས་ཀྱི་ཡོད་ཀྱི་རེད་བ། གདེང་ཚོད་ཅིག་མ་སླེབས་ན་དེ་འདྲའི་བཤད་པ་ཡིན་ན་སོ་སོ་བླ་མའི་གི་མཚན་ཉིད་མ་ཚང་ན་ཚང་ཡིན་ལབ་ནས་གཞན་ལ་ཆོས་བཤད་ན་གཞན་དེ་སློབ་མ་ཚད་ལྡན་ཆགས་ཀྱི་མ་རེད་ལ། དེ་ནི་བླ་མ་དང་སློབ་མ་གཉིས་ཀ་དེ་ནས་ངན་སོང་ལ་འགྲོ་ཡས་ཀྱི་རྒྱུ་བསགས་ཡས་ཉེན་ཁ་ཆེན་པོ་བླ་མས་ཀྱིས་བཟོ་གི་ཡོད་རེད་བ། འོ་དེ་ཁོ་རང་ཚོ་ལ་རག་ལས་ཡོད་རེད། དེ་ང་ལ་ཇུས་གཏོགས་ཡོད་མ་རེད། ཡིན་ནའི་ང་རང་ངོས་ནས་ག་རེ་བྱེད་པ་དེ་ང་རང་ངོས་ནས་གཟབ་གཟབ་བྱེད་དགོས་ཡོད་རེད། དེ་ཡིན་དུས་ང་རང་ངོས་ནས་ཅིག་ཨོ་ཅིག་གི་བླ་མ་ཚད་ལྡན་ཡིན་མིན་དེ་སོ་སོ་རང་བློ་རང་ལ་ལྐོག་ཏུ་མི་གྱུར་པ་ཡིན་དུས་ངའི་པ་སངས་སྒྱུ་ལུས་བླ་མ་ཁྱོད་རང་ལ་ཡིན་ན་ཁྱོད་རང་ངའི་སློབ་མ་བྱེད་དགོས་རེད། ད་ངས་ནམ་ཡང་ལབ་གི་མ་རེད། དེ་ལབ་ཐུབ་ཡས་ཀྱི་ནུས་པ་དེ་ང་ལ་ཡོད་མ་རེད། ངས་ག་དུས་ལབ་ཐུབ་གི་ལབ་ན་ང་སངས་རྒྱས་སོང་ན། དེ་ནས་ངས་དེ་ནས་པ་སངས་སྒྱུ་ལུས་བླ་མ་ལ་ད་ང་སངས་རྒྱས་ཚར་སོང་ད་ཧ་ལབ་ཡ་ཅིག་སྤྱིར་བཏང་གི་ཡང་སོ་སོ་གི་དགེ་རྒན་ལ་ཡང་དཔེ་ཆ་ནང་ལ་དེ་འདྲས་གསུངས་ཡོད་རེད། དཔེར་ན་བླ་མ་ཞུ་རྒྱུ་སོ་སོ་ཅིག་དེ་འདྲས་ཀྱི་སངས་མ་རྒྱས་པ་དང་། དེ་འདྲས་ཚོགས་ལམ་སྦྱོར་ལམ་ལ་ལམ་དེ་འདྲས་མ་ཐོབ་ན་ཡང་སོ་སོ་དགེ་བའི་བཤེས་གཉེན་ཡོད་རེད་བ་ལབ་ན། ཨོ་དེ་འདྲས་ཡོད་རེད་བ། དེ་འདྲས་ཡོད་ཆོག་གི་རེད། ཡིན་ནའི་འདི་ད་ང་ལ་གལ་ཆེན་པོ་མི་འདུག་ཟེར་ནས་ངས་དུས་རྒྱུན་ངོ་ཤེས་པ་ཚོ་ལ་འདི་ལབ་ཀྱི་ཡོད་རེད། སྤྱིར་བཏང་གི་དགེ་བའི་བཤེས་གཉེན་ལ་ཡ་དེ་ནི་ཡན་ཆད་ལམ་ལ་མ་ཞུགས་པའི་དགེ་བའི་བཤེས་གཉེན་ཡོད་རེད། དེ་འདྲའི་དཔེ་ཆ་ནང་གསུངས་ཡོད་ར། གསུངས་པ་ནང་བཞིན་གྱི་དེ་འདྲའི་བྱེད་མཁན་ཡོད་ན་འདི་ཁོ་རང་གི་དགེ་བའི་བཤེས་གཉེན་བྱས། ཁོ་རང་ཡིན་ན་གཟབ་གཟབ་ཞེ་པོ་བྱེད་དགོས་པ་རེད། ཁོ་རང་ལམ་མ་ཞུགས་ཀྱི་ཅིག་ལམ་ལ་མ་ཞུགས་པའི་དགེ་བའི་བཤེས་གཉེན་ཡིན་དུས་ཁོ་རང་གི་སློབ་མ་སྐྱོང་ཚར་ན་སློབ་མ་ལ་གཟབ་གཟབ་མ་བྱས་ན་དེ་ནི་འདི་ཁོ་རང་དཔེ་ཉེས་པ་ཆེན་པོ་ཡོད་རེད་བ། ཁོ་རང་དགེ་རྒན་ཡིན་ལབ་དགེ་ཕྲུག་ཅིག་ཉར་སོ་སོ་ཅིག་ལམ་ལ་མ་ཞུགས་པའི་དགེ་རྒན་ཡིན་དུས་གཟབ་གཟབ་མ་བྱས་པ་ཞིག་སྐབས་རེ་ཁོ་མཉམ་དུ་རྩོད་རྒྱབ། དགེ་ཕྲུག་མཉམ་དུ་འཁྲུག་པ་རྒྱབ། ཡང་སྐབས་རེ་ནི་ཡང་ཆོས་བཤད་པ་དེ་འདྲས་བྱས་ན་དེ་ཆོས་ཡག་པོ་ཁྱོན་ནས་ཡོང་གི་ཡོད་མ་རེད། དེ་འདྲས་སོང་ཙང་འདི་ང་བྱེད་འདོད་ཡོད་མ་རེད་བ། དེ་འདྲས་སོང་ཙང་སྔོན་མ་ནས་སོང་ནས་ཨོ་ང་རང་ལ་ཡང་མི་ཚོ་གིས་དེ་འདྲས་ག་རེ་ལབ་པ་ཡིན་ན་སོ་སོ་ངོས་ནས་སེམས་པ་ལ་ཡ་ཁོ་གི་དགེ་བའི་བཤེས་གཉེན་ཡིན་བསམ་པ་ཅིག་ངས་དྲན་གྱི་ཡོད་མ་རེད། ཨོ་དེ་ཁོ་རང་ངོས་ནས་དྲན་པ་ཡིན་སྲིད་པ་རེད། ང་རང་ངོས་ནས་ངས་དྲན་གྱི་ཡོད་མ་རེད། ཨོ་དེ་ངའི་སྐད་ཆ་དེ་གནད་འགག་ཆེན་པོ་རེད་བ། ང་རང་ཚོ་ཆོས་དཀར་པོ་དགེ་བ་གཅིག་རེད་བ། ཡིན་ཕྱིན་ནི་རྒྱུད་ལ་ཡག་པོ་ཅིག་སྐྱེས་ནས་འདི་མ་ཉམས་པ་བྱེད་དགོས་ན་སོ་སོའི་བླ་མ་བསྟེན་ཚུལ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་བ། དེ་ཡིན་དུས་ཙང་ནི་ད་དེ་དགེ་རྒན་དང་དགེ་ཕྲུག་ཡིན་གཅིག་མིན་གཅིག་བླ་མ་སློབ་མ་ཡིན་པའི་དོན་ནས་ཆོས་ཉན་ཤེས་བྱེད་དགོས་མ་རེད། དང་པོ་སོ་སོ་གིས་མི་ལ་འབྲེལ་བ་བཏང་ནས་འབྲེལ་བ་བྱེད། གཉིས་པ་ཐོག་ནས་ཆོས་གྲོགས་ཡིན། ད་དངོས་གནས་དམ་ཚིག་གཙང་མ་ཆགས་ན་ཆོས་གྲོགས་ལབ་ཀྱི་རེད། དམ་ཚིག་གཙང་མ་མེད་ན་ཆོས་གྲོགས་ཀྱི་ཐོག་ནས་ཆོས་ཉན་ཤེས་ཡོང་གི་མ་རེད། གཅིག་གིས་གཅིག་ལ་ཡ་གཅིག་གིས་ད་ཁོ་ག་འདྲས་ཡིན་ན་དོགས་པ་ཡོད་ན་སྤྱིར་བཏང་གི་ཆོས་ཀྱི་ཐོག་ལ་སྐད་ཆ་དྲིས་ན་ཁོ་རང་མཁས་པ་ཡིན་ན། ཁོ་རང་དགེ་བཤེས་དང་མཁན་པོ་དང་ཆོས་ཀྱི་ཐོག་ལ་དེ་འདྲའི་མཁས་པ་ཡིན་ལབ་ན་འབྲེལ་བ་བཏང་ཆོག་རེད། ཡིན་ནའི་འདི་ཆོས་གྲོགས་ཀྱི་ཐོག་ནས་ཆོས་ཉན་ཤེས་བྱེད་དགོས་མ་རེད། གང་ཡིན་ཟེར་ན་ཕན་ཚུན་དམ་ཚིག་གཙང་མ་ཆགས་ཡོད་མ་རེད་བ། དེ་ནི་ཁྱོད་རང་གིས་ཁོ་ལ་སྐད་ཆ་དྲིས། ཁོ་གིས་ཁྱོད་རང་ལ་ཨོ་ཡ་ང་ལ་དངུལ་དེ་འདྲས་ཅིག་གཡར་དང་ལབ། ཁྱོད་ཀྱིས་མ་གཡར་ན་དེ་ནི་ཁོ་གིས་རླུང་བསྟན་ན་དེ་ནི་ཁྱོད་གཉིས་དམ་ཚིག་མ་གཙང་བ་ཆགས་སོང་། ཨོ་དེ་འདྲས་སོང་ཙང་དམ་ཚིག་གཙང་མ་ལབ་དུས་དེ་འདྲས་ཀྱི་རྙོག་དྲ་ཁྱོན་ནས་མེད། གཅིག་གིས་གཅིག་ལ་ཡ་གཅིག་དཔེར་ན་གཅིག་ག་ལབ་པ་རེད། གཅིག་གིས་དེ་འདྲས་ཀྱི་གཅིག་གིས་གཅིག་ལ་གཡོ་སྒྱུ་འཁྲབ་པའི་གཅིག་གིས་གཅིག་ལ་མ་རབས་བྱེད་དགོས་བསམ་པ་ཁྱོན་ནས་མེད་མཁན་གྱི། ཨོ་དེ་འདྲས་ཀྱི་ཐོག་ལ་ཡ་དེ་ནི་ཆོས་གྲོགས་ལབ་ཀྱི་རེད། ད་ཆོས་བཤད་མཁན་དང་ཆོས་ཉན་མཁན་གཉིས་ཀ་ལ་ཆོས་གྲོགས་དམ་ཚིག་གཙང་མ་ལབ་ཡ་འདི་རེད། ཨོ་དེ་འདྲས་སོང་ཙང་ཁྱོད་རང་གིས་དེ་འདྲས་ཡིན་པའི་ཐོག་ནས་ཆོས་ཉན་ཤེས་བྱེད་པ་ཡིན་ན་སོ་སོ་ངོས་ནས་སེམས་གཙང་མའི་ཐོག་ནས་ང་ལ་ག་རེ་ཡིན་ན་ཡག་པོ་ཅིག་ཆོས་ཀྱི་འགྲེལ་བཤད་ཡག་པོ་རྒྱག་གི་རེད། ང་ལ་མགོ་སྐོར་བཏང་གི་མ་རེད་བསམ་པ་ཅིག་ཡིད་ཆེས་ཡོད་ན་ཆོས་ཀྱི་ཉན་ཤེས་དེ་ཞེ་དྲག་གི་ནུས་པ་ཆེར་འགྲོ་གི་རེད་བ། ཡ་ཡ་ཨོ་དེ་འདྲས་རེད། དེ་ནི་འདི་ཡིན་དུས་ཙང་ནི་ངེད་ཀྱི་ཚིག་དེ་སྐྱོར་ཡ་ཡིན་རེད་བ། འདི་སྐྱོར་དེ་ནི་ངས་རྗེ་བཙུན་མི་ལ་རས་པ་རྣམ་ཐར་དེ་འགོ་བཙུགས་ཡ་ཡིན་རེད་བ། ཨོ་དེ་འདྲས་སོང་ཙང་ད་འདི་ཡིན་ད། ད་ངས་མར་འགོ་བཙུགས་ཡ་བྱེད། ན་མོ། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། དེ་ལ་དེ་ནི་ཁ་སང་ཨ་ནི་ཅིག་གྲུབ་པའི་དབང་ཕྱུག་དེ་ནི་ཅིག་གི་རྗེ་བཙུན་མི་ལ་རས་པ། མི་ལ་བཞད་པའི་རྡོ་རྗེ། ཁོང་གིས་འདུག་ད་རྣམ་ཐར་བསྡུས་པ་དེ་ད་འགྲེལ་བཤད་རྒྱག་པའི་སྐབས་སུ་བབ་པ་ཡིན་དུས་དེ་ལ་ཁ་སང་ཁོང་འདུག་ད་འཁྲུངས་པའི་ལོ་དང་དེ་ནི་ཁོ་རང་གི་ཅིག་གི་ཡབ་ཡུམ་གྱི་མཚན་དེ་ནི་ཡབ་སྙུང་ནས་དགོངས་པ་མ་རྫོགས་པ་དེ་ཁ་སང་ཞུ་གྲུབ་པ་བྱས། ད་ད་རིང་གི་དེ་ནི་མ་ད་དགོངས་པ་རྫོགས་ཚར་བའི་རྗེས་ལ་དེ་ནི་ཅིག་གི་ད་རྗེ་བཙུན་མི་ལ་རས་པའི་རྣམ་ཐར་དེ་ཞུ་ཡས་ཡིན་རོ། དེ་ལ་དེ་ནི་རྣམ་ཐར་བསྡུས་པ་གི་ཕྱག་དཔེ་གཞིར་བཟུང་ཐོག་ནས་མར་ཅིག་ཀློག་དེ་ནི་ངས་དེ་ལ་འགྲེལ་བཤད་བརྒྱབ་ན་ཡག་པོ་འདུག་བ། ཨོ་དེ་ཡིན། ད་ཁྱོད་རང་གིས་དེ་ནི་མར་ཕྱག་དཔེ་དེ་ཁྱོད་རང་བོད་ཡིག་ཀློག་ཐུབ་ན་དེ་ནི་མར་ཀློག་ཤོག་ལབ་ཡིན་འདུག་དེ་ནས་ལ་དེ་དག་ཡབ་ཤེས་རབ་རྒྱལ་མཚན་དགོངས་པ་རྫོགས་ཚར་བའི་རྗེས་ལ་ལ་རིམ་གྱིས་ས། དེ་ནས་ད་ཅིག་གི་ད་རྗེ་བཙུན་མི་ལ་རས་པ་དང་དེ་ནས་ལྕམ་སྲིང་ལྕམ་དེ་ནས་ད་ལྟ་དེ་དཔལ་ཟླ་གཉིས་དུས་ད་ཡ་ད་ཉིན་རེ་ནས་བདུན་ཕྲག་ལོ་རེ་ད་ལོ་ནས་ལོ་ཡ་སྐུ་གཟུགས་ཆེར་ཆེར་འགྲོ་ར་ཡ་ཆེར་བསྲིངས་པ་ན་ས། དེ་ནས་ཡུམ་གྱིས་ཟེར་ད་ཡ་སྤྱིར་བཏང་གི་ང་ཚོ་ཡ་ད་སྤུ་གུ་དང་མ་སོ་ན་ཡ་གཟུགས་པོ་ཡ་ཡ་བཅད་ནས་དེ་ནས་ཁྱིམ་ས་འཛིན་པ་ལབ་ཀྱི་རེད་བ། ད་སོ་སོ་གི་ཨ་ནི་ཡ་ཅིག་ཆང་ས་ལེན་ཐུབ་ཡས་ཀྱི་ཨོ་འདིའི་བར་དུ་ད་དཀའ་ལས་ཞེ་པོ་ཅིག་བརྒྱབ་ཡོད་རེད་བ། རྣམ་ཐར་རྗེས་མ་རྗེས་པ་ནང་ལ་སྡུག་པོ་ཞེ་པོ་ཅིག་མྱངས་པ་ཡོད། ད་འདི་ནང་ལ་བསྡུས་བསྡུས་བཤད་རེད་བ། ཨོ་དེ་འདྲས་སོང་ཙང་ད་དཀའ་ལས་ཞེ་པོ་ཅིག་མྱངས་ཡོད་རེད་ཁོང་ཚོ་ལ། དཔེར་ན་ཅིག་གི་དེ་ཨ་ཁུ་གི་རྒྱུ་ཅ་ལག་ཆ་ག་ཁྱེར། ཨ་ནེ་གི་ཁྱེར། ནང་ལ་གང་ཡང་ལྷག་ཡོད་མ་རེད། དེ་ནི་ཅིག་ཁོ་རང་གསུམ་གྱིས་ད་རྒྱུ་དེ་ང་ཚོས་བདག་པོ་རྒྱག་དགོས་ལབ། བདག་པོ་རྒྱག་ཡ་ཁ་གཡར་ནས་ཡོངས་རྫོགས་འཕྲོག་ན་བེད་སྤྱོད་བཏང་ཡ་ཁག་པོ་རེད་བ། འདི་ཁོ་རང་ཚོས་དཀའ་ལས་བརྒྱབ་ནས་དེ་ནི་ཞིང་ཁ་ཡོད་པ་དེ་ནི་བཏབ་ནས་དེ་ནི་ཚུར་ནི་ད་ཟ་ཡ་འཐུང་ཡ་དང་ད་སྡུག་པོ་མྱངས་པའི་ལོ་རྒྱུས་དེ་ཞེ་པོ་ཅིག་རྣམ་ཐར་འབྲིང་བ་དང་རྒྱས་པ་ནང་ལ་གསལ་གྱི་ཡོད་དུས་ད་ད་རིང་འདི་ནང་ཞུ་མ་དགོས་པ་བྱས། དོན་དག་ལ་སྡུག་པོ་ཞེ་པོ་ཅིག་མྱངས་ནས་ད་རྗེས་མ་ཡ་ཆང་ས་རྒྱག་ཡ་ལ་རོ་དེ་འདྲའི་གི་སྐྱེ་མཚམས་ལ་སླེབས་དུས་ད་ད་ལྟ་ཡུམ་རོ། ཨོ་ཡུམ་གྱིས་དེ་ནི་ཐུགས་ལ་ག་རེ་དྲན་པ་ལབ་ནས་ཡ་ད། ཨོ་ད་ངེད་ཀྱི་ང་ཚོ་གི་འདི་ད་ཁྱོ་ག་དེ་ཡབ་གྲོངས་མཁན་གྱི་ཨ་ནི་ད་ཁ་ཆེམས་ནང་ལ་ཅ་ལག་བཅོལ་བ་ནང་བཞིན་ ད་ཁོ་ཚོའི་རྩ་ནས་ཚུར་ལེན། ད་འདུག་ད། ཨོ་དེ་འདྲ་ཅིག་བྱེད་དགོས་འདུག་བསམ་ནས་དེ་ནས་འདུག་དེ་ནས་རྗེ་བཙུན་མི་ལ་རས་པ་ཨ་མ་གིས་ག་རེ་བྱེད་ལབ་ན་ཡུམ་གྱིས་ས། དེ་བྲིས་འདུག་དེ་ནས་རིམ་གྱིས་སྐུ་ཇེ་ཆེར་བསྲིངས་པ་ན། ཡུམ་གྱིས་ཡབ་སྤུན་དང་ཡུལ་དེར་ཡོད་པ་རྣམས་བསྡུས་ཏེ་ལབ་རེད། བསྡུས་ཏེ་ལབ་དུས་ག་ལ་དེ་ནས་ཨ་མ་གིས་དེ་ནས་ཁོ་རང་གི་པཱ་ལགས་ཀྱི་དེ་ནས་པཱ་ལགས་གཉེན་ཚན་འགྲོ་མཁན་སྤུན་མཆེད་དང་། དེ་ནས་སོ་སོ་ལུང་པ་ན་ཡོད་མཁན་གྱི་ཡུལ་མི། གང་ཚང་མ་ལ་ཡ་ད། ཅིག་གི་ད། འདི་ཁ་ལག་ཏུ་སྐུ་མགྲོན་ལབ་ཀྱི་རེད་བ། ཚང་མ་ལ་ཡ་ལ་ཞལ་ལག་བཏང་གི་ཡིན། ཕེབས་རོགས་གནང་ལབ་དུས་དེ་ནི་དེ་འདྲའི་གི་ད་མགྲོན་བསུ་དགོས་ར་ཚང་མ་ལོ་ལ་བསུས་ནས་དེ་ནི་ཁོ་ཚོ་ཚང་མ་ཚུར། ད་ཞལ་ལག་མཆོད་ག་ཡོང་གི་ར་ཞལ་ལག་དེ་ག་རེ་ཡིན་ན། མི་ཚོ་སྐད་ཆ་དྲིས་ཡོད་ཕན་ཆད་ཁོ་རང་གི་སྤུ་གུ་ཆུང་པོ་ཆགས་ཡོད་དུས་ད་རྒྱུ་ཚང་མ་ཚུར་ལེན་ཆེད་དུ་ཡིན་པ་འདྲ་ལབ་ནས་མི་ཚོ་འདི་དྲན་གོ་ཡིན་ན་ཨ་ཁུ་དང་ཨ་ནེ་གིས་ཧ་གོ་བ་རེད་ད། ཡིན་ནའི་ཨ་ཁུ་ཨ་ནེ་དབང་ཤུགས་ཆེན་པོ་རེད་བ། ཡིན་ནའི་ཨ་ལས་གཅིག་འགྲོ་ཁོ་གཉིས་ངོ་ཚ་ཡ་ཁྱད་ཡོད་མ་རེད་བ། རྒྱུ་གཞན་གྱི་རྒྱུ་ཚང་མ་འཕྲོག་ཚར་དུས་ངོ་ཚ་ཡ་ཁྱད་མེད་དུས་ཁོ་གཉིས་སླེབས་པ་རེད་བ། སླེབས་ཚར་བའི་ཚང་མའི་གི་མདུན་དེ་ལ་དེ་ནི་ཨ་མ་གིས་སྔོན་མའི་གི་ད་ཞལ་ཆེམས་དེ་ཡི་གེ་ཅིག་འདུག་བ། ཡི་གེ་དེ་ད་ཨ་ཁུ་ཨ་ནེ་ལ་སྤྲད་ཡོད་རེད། གཅིག་དེ་ཨ་མ་ཁོ་རང་ཉར་ཡོད་རེད། འོན་ཏེ་ཀློག་རེད་ད། སྐབས་དེ་དུས་པཱ་ལགས་དགོངས་པ་རྫོགས་དུས་ཡང་ཨ་ཁུ་ཨ་ནེ་ལ་རྒྱུ་ཅ་ལག་བཅོལ་ཡོད་རེད་དེ། དེ་དུས་ཁ་ཆེམས་བཞག་ནས་ཡི་གེ་དེ་འདྲས་ཨ་ཁུ་ཨ་ནེ་དང་དེ་ནས་དེ་འདྲས་ཡི་གེ་གསུམ་ལ་བཟོས་ས་ཡིག་བརྒྱབ་ནས་དེ་འདྲས་སྤྲད་ཡོད་རེད། དེ་ནས་ཨ་མ་ཁོ་རང་ཡོད་རྒྱུ་དེ་ཁོ་རང་གི་གསང་བ་དམ་པོ་བྱས་ནས་ད་ལོ་སྟོང་ནང་ལ་ཉར་བཞག་ཡོད་རེད། འདིའི་ཚུར་ལེན་ནས་ཡི་གེ་དེ་ཀློག་རེད། འོ་དེ་ལ་འོ་རེད། ཡབ་ཀྱིས། ཡབ་ཀྱིས། ཞལ་ཆེམས་བཀླགས་ཏེ་ནོར་བཅོལ་པོ་ཚུར་སྤྲོད་པ་དང་མཛེ་སེལ་གཉེར་དུ་བླངས་ཏེ་ཁྱིམ་བསྲུང་དགོས་བྱས་ཀྱང་ལར། འོ་དེ་འདྲ་བྱས་ནས་དེ་ནི་ཁོ་རང་གིས་དུས་སུ་བླངས་ནས་ད་ང་ཚོའི་གི་ནོར་བཅོལ་བཞག་རྒྱུ་དེ་ད་བཀའ་དྲིན་ཆེ། ལོ་སྟོང་ན་དེ་ལ་ཉར་ཚགས་གནང་སོང་ཐུགས་རྗེ་ཆེ། ད་ང་ཚོའི་ཚུར་སྤྲོད་རོགས་བྱེད། ང་ཚོའི་གི་མཛེ་སེལ་ལབ་ན་རྗེ་བཙུན་མི་ལ་རས་པ་གི་མནའ་མ་རེད། མནའ་མ་ལ་ཆུང་དུས་ནས་རྗེས་མ་ཆེན་པོ་ཆགས་ན་མནའ་མ་ལེན་གྱི་ཁ་ཆེ་བྱེད་བཞག་རྒྱུ་གི་བུ་མོ་དེ་རེད། མཛེ་སེལ་ཡང་ང་ཚོ་གི་མནའ་མ་ལ་ཚུར་གཉེར་དུ་བླངས་ནས་ང་ཚོ་ཁྱིམ་ཚང་འདི་ད་བདག་པོ་རྒྱག་ཐུབ་ཀྱི་ཡོད། བདག་པོ་རྒྱག་ཐུབ་ཡོད་ཀྱི་བུ་སྐྱེས་ནས་ཆེན་པོ་ཆགས་སོང་ལབ་ནས། འོ་དེ་འདྲའི་ཡི་གེ་བཀླགས་དུས་མི་མང་ཚང་མ་ལོག་གི་ད་ཨམ་ཅོག་གོ་གི་རེད་བ། ཨ་ཁུ་ཨ་ནེ་གི་ཁྱོད་ནི་རྣ་བ་འགྲོ་གི་མ། ཁོ་གཉིས་རྒྱུད་དེ་ད་ཕར་སྤྲད་དགོས་ན་ཁོ་གཉིས་སྔོན་མ་ནང་བཞིན་སྤྲང་པོ་ཆགས་འགྲོ་གི་རེད། སྤྲང་པོ་ལབ་ན་ད་སྐྱོ་པོ་སྔོན་མ་རང་འཇགས་གནས་འགྲོ་གི་རེད་བ། འོ་དེ་འདྲའི་སོང་ཙང་དེ་ནི། དེ་འདྲའི་ཅིག་ཁྱིམ་བསྲུང་དགོས་བྱས་ཀྱང་ལ་རེད། མ་ཉེས་པར་ཕྱི་ནང་གི་ལོངས་སྤྱོད་རྣམས་འཕྲོག་པ་ལ་ལ་རེད། དེ་ཡིན་དུས་ཙང་ནས་དེ་ནི་ཨ་ཁུ་ཨ་ནེ་ཡར་ལངས་ནས་ཞལ་ལག་གིར་ཡར་ལངས་ནས་པས། ཡར་ལངས་ནས་ཁྱོད་རང་ཚོ་རྒྱུ་དེ་ད་ཚུར་ལེན་ནས་སྤྲད་དགོས་ལབ་རྒྱུ་ཚབ་ལ་ཡ་དེ་ནི་ད་དུས་ཅིག་ཁྱོད་རང་ཚོ་ལ་ཡོད་པ་གི་པས་རྒྱུ་ནོར་ཚང་མ་ང་ཚོ་གི་ཡིན་ལབ་ནས་པས་ད་དུས་ཡོད་པ་དེ་ཏོག་ཙམ་ཡོད་པ་དེ་ཚུར་འཕྲོག་འོ་དེ་འདྲ་བྱས་ནས་ཁྱེད་རང་ཚོ་ལ་ནི་པས། ཅིག་གི་དེ་འདྲའི་གི་པས། ཅིག་ལུང་པ་གི་མི་ཚང་མ་ལོ་ལ་ཡ་ཞལ་ལག་བཏང་ཡ་གི་དེ་འདྲ་བྱས་ཀྱི་རྒྱུ་ནོར་འདུག་སོང་། ང་ཚོ་ལ་ནི་དེ་འདྲ་མེད། ལ་ད་དེ་འདྲའི་གི་ད་གནས་ཚུལ་རྒྱས་པ་ནང་ལ་ཐོན་གི་རེད་རོ། ཡིན་ནའི་འདི་ན་བཤད་མ་འོ་བྱས། དོན་དག་ལ་ཚད་ལས་བརྒལ་བའི་བརྙས་བཅོས་བཤད་ནས་དེ་ནི། ཨོ་དེ་འདྲ་བྱས་པ་འཕྲོག་པ་རེད་ལབ་པ་རེད། ད་འཕྲོག་པ་ཡིན་ཙང་ཡི་གེ་ནང་ལ་ད་འདི་རྣམ་ཐར་བསྡུས་པ་ཡིན་དུས་དཔེ་ཚུར་བསྡུས་དགོས་རེད། དེ་ཡིན་དུས་དེ་ནི་ཕྱི་ནང་གི་ལོངས་སྤྱོད་རྣམས་འཕྲོག་པ་ལ་ལ་ད་འཕྲོག་རེད་ལབ་པ་རེད། ད་འཕྲོག་ནས་ཚུར་སྤྲད་ཡོད་མ་རེད། ད་དོན་དག་ལ་ཨ་མ་གིས་ད་ལུང་པ་ལ་ཞལ་ལག་སོ་སོས་ཕུལ་ན་ཡང་མི་ཚང་མ་གིས་འདི་ཟ་ལོག་འགྲོ་ཡས་དེ་མ་གཏོགས་མི་གཅིག་གིས་རོགས་པ་བྱེད་ཐུབ་པའི་ནུས་པ་ཐོན་ཡོད་མ་རེད། གང་ཡིན་ཟེར་ཨ་ཁུ་ཨ་ནེ་སྟོབས་འབྱོར་ཆེན་པོ་ཤུགས་ཆེན་པོ་ཡིན་དུས། འདི་ལ་ཞེད་ནས་མི་མང་ཚོ་གི་སེམས་ནང་ནི་སྡུག་ཅག་ཡིན་པ་ཨ་ཁུ་ཨ་ནེ་སྡུག་ཅག་ཡིན་པ་ཧ་གོ་ན་ཡང་གང་ཡང་ལབ་མ་ཐུབ་པ་བྱས། འོ་དེ་འདྲའི་གི་ལོ་རྒྱུས་རེད། འོ་དེ་འཕྲོག་པ་ལ་སྡུག་བསྔལ་གྱི་བདེན་པ་ཕུལ་ཕྱིན་ཐུགས་ཉམས་སུ་བཞེས་ཤིང་ལབ་ཡས་དེ། འོ་འདི་རེད། ད་དེ་འདྲའི་གི་གནས་ཚུལ་དེ་རྗེ་བཙུན་མི་ལ་རས་པ་གི་སེམས་པ་གཏིང་ལ་ཡ། ད་འཇིག་རྟེན་འཁོར་བ་ཟེར་མཁན་འདི་ནང་ལ། དེ་སྙིང་པོ་ཁྱོན་ནས་མི་འདུག་ད་སྡུག་བསྔལ་གྱི་རང་བཞིན་རེད་ཤག་ལབ་ཡས་ཀྱི་སེམས་གཏིང་ནས་རོ། སྡུག་བསྔལ་བདེན་པ་ཕུལ་དུ་ཕྱིན་པ་ཅིག་གི་ཐུགས་ཉམས་སུ་བཞེས་ཤིང་ལབ་དུས་སྐབས་དེ་དུས་དགོངས་པ་ལ་འཁོར་ཡོད་རེད་དེ། ཡིན་ན་ཡང་འདི་ངེས་འབྱུང་གི་སེམས་ཡིན་པ་དེ་རྗེ་བཙུན་མི་ལ་རས་པ་སྐབས་དེ་དུས་ངོ་སྤྲོད་མཁན་མེད་ཙང་ཧ་མ་གོ་བ་རེད་མ་གཏོགས་སེམས་པ་ལ་འཇིག་རྟེན་འཁོར་བ་དེ་ལ་སྙིང་པོ་ཁྱོན་ནས་མི་འདུག་བསམ་པ་ཅིག་སྐབས་དེ་དུས་ནས་ཐུགས་ལ་ཤར་ཡོད་རེད་ལབ་དགོས་རེད། རྗེ་བཙུན་མི་ལ་རས་པ་སྡུག་བསྔལ་གྱི་བདེན་པ་ཕུལ་ཕྱིན་ཐུགས་ཉམས་སུ་བཞེས་ཤིང་བྲིས་དང་། དེར་ས། ཡུམ་གྱིས་ས། དེ་ནི། ད་འདི་ནི་མ་ལོ་རྒྱུས་ནང་ད་དེར་ས་ཡུམ་གྱིས་ཡུལ་མི་རྣམས་ཀྱིས་བལ་ལས་སྐྱེས་པའི་གླ་ཡི་ཉིད་ལྕམ་སྲིང་གསོས་ཏེ། སློབ་དཔོན་རྙིང་མ་བ་ཅིག་ལ་ཡི་གེ་བསླབས་ཤིང་ལབ་དུས་ད་ཨ་མ་གི་སེམས་པ་ལ་ཡ་དེ་དུས་སེམས་ལ་ཕོག་ཐུག་དེ་སུ་གིས་བཏང་ལབ་ན། དེ་ནི་ཨ་ཁུ་ཨ་ནེ་གིས་བཏང་ལ་ཁྱད་པར་དུ་ཨ་ཁུ་གིས་ལབ་རེད་བ། དེ་ནས་དེ་ད་ལྟ་རྗེ་བཙུན་མི་ལ་རས་པ་ཨ་མ་དང་རྗེ་བཙུན་མི་ལ་རས་པ་དང་དེ་ནས་བུ་མོ། ད་དུ་སེ་དཔེ་དག་ད་ཁོང་ཚོ་གསུམ་ལ་ཡ་མཛུབ་གུ་བཙུགས་ནས། ཁྱེད་རང་ཚོ་ལ་ཡ་ རྒྱུ་ནོར་ལོངས་སྤྱོད་དེ་ཚང་མ་ཁྱོད་ཚོས་ང་ཚོས་སྤྱོད་པ་མ་རེད། ང་ཚོའི་སྐབས་དེ་དུས་དངུལ་ཕར་སྤྲད་ནས་ཚོང་རྒྱག་བཅུག་པ་ཡིན། ད་ལྟ་ང་ཚོས་ནོར་གྱི་བདག་པོ་ཚུར་ལེན་པ་རེད། ཁྱེད་རང་ཚོ་ག་རེ་བྱས་ཡོད། མི་འདྲའི་ཐག་གཅོད་ཡིན། ཡང་ན་ཁྱེད་རང་ཚོ་མང་ན་ཡང་ན་ཁྱོད་ཚོ་དམག་དྲངས་ཤོག་ང་ཚོ་ལ་ཡ་དམག་རྒྱབ་ཤོག་ཡང་ན་ཁྱོད་ཚོ་མི་མེད་བསམ་ན་ཁྱོད་ཚོ་ང་ཚོ་མཐུ་བཏང་ཤོག་ལབ་ནས་ཨ་ཁུ་གི་ཁ་ནས་དེ་འདྲའི་ཞིག་ཤོར་ཡོང་དུས་འདི་ཨ་མ་གི་འདི་ཨམ་ཅོག་ནང་ལ་ཞུ་གི་ད་འཛུལ་འགྲོ་ར་བ། དེ་ཡིན་ཨ་མའི་ཨམ་ཅོག་ནི་དངོས་གནས་རེད། ད་དམག་རྒྱག་དགོས་ན་ང་ཚོ་ལ་ནི་བུ་གཅིག་དང་བུ་མོ་གཅིག་ལས་མེད། མནའ་མ་གཅིག་གནོད་པའི་རྒྱག་ནས་ང་ཚོས་འཛིང་ཐུབ་ཀྱི་མ་རེད། ཨ་ཁུ་ནི་སྤུ་གུ་བུ་ཆུང་མང་པོ་བྱས་སྤུན་ཀྱག་མང་པོ་ཡིན་དུས། ཁོང་ཚོ་ཚང་མ་ནི་སྟོབས་ཆེན་པོ་རེད། ད་འཛིང་ན་ནི་ལག་ཁེལ་གི་མ་རེད། ད་ཁོ་རང་གིས་མང་ན་དམག་དྲོངས་ཉུང་ན་མཐུ་གཏོང་ལབ་ནས་ང་ལ་ལབ་སོང་། ད་ཉུང་ན་མཐུ་གཏོང་མཐུ་གཏོང་ཡ་ལ་མི་མང་པོ་དགོས་མ་རེད། ངའི་བུ་གཅིག་གིས་ཡང་མཐུ་བཏང་ཐུབ་ཀྱི་རེད་བསམ་པ་ཅིག་ཨ་མ་ལ་ཡང་ཅིག་ང་རྒྱལ་གྱི་དེ་འདྲའི་སེམས་པ་སྐྱོ་པོ་ང་ལ་དེ་འདྲའི་ཅིག་བློ་ཅིག་ཨ་ཁུ་གིས་སྐྱེས་བཅུག་རེད་མ་གཏོགས་ཨ་མ་ཡིས་དང་པོ་ནས་སྐྱེས་ཡོད་མ་རེད། སེམས་པ་ནག་པོ་བྱས་ནས་མཐུ་བཏང་དེ་འདྲའི་དྲན་ཡོད་མ་རེད། ཨ་ཁུ་གིས་དེ་འདྲའི་མཐའ་ལ་སྐྱེས་ཡོང་དུས་ཨ་ཁུ་གིས་གདམ་ག་སྤྲད་རོགས། ཡང་ན་ཁྱོད་ཚོས་དམག་རྒྱབ་ཡང་ན་ནི་འདུག་སེ་ད་མཐུ་བཏང་ཤོག་ལབ་དུས་ག་ལ་ཨ་མའི་སེམས་པ་ལ་ད་དམག་རྒྱབ་ན་ངའི་བུ་གཅིག་གིས་རྟ་སྒང་ལ་ཡ་གྲི་དང་མེ་མདའ་དང་ད་མེ་མདའ་ལ་འོ་རེ་གྲི་དང་དེ་འདྲའི་མདའ་གཞུ་དེ་འདྲའི་འཁྱེར་ནས་འཛིང་ན་ཡང་མི་གཅིག་གིས་ཨ་ཁུ་གི་ནང་མི་ཚང་མ་བསད་ཐུབ་ཀྱི་མ་རེད། ད་འདི་དཔེ་ཁག་པོ་རེད། དེ་ལས་ཀྱང་ངས་མཐུ་ཟེར་མཁན་དེ་ནུས་པ་བསགས་ན་མཐུ་གཅིག་བརྒྱབ་ན་དཔེ་མཐུ་ཟེར་མཁན་དེ་ལ་ནུས་པ་འདྲ་མི་འདྲ་བསྟན་ཡོད་དུས། འདི་ཡག་པོ་འདུག་བསམ་ནས་ཨ་མ་གིས་འདི་གདམས་པའི་གི་བློ་དེ་སྐབས་དེ་དུས་སྐྱེས་རེད་བ། སྡུག་བསྔལ་ཡོད་པའི་སྐབས་ལ་ཨ་ཁུ་གིས་སྐྱེས་བཅུག་རེད་བ། བསམ་བློ་ལ་དེ་འདྲ་ཞིག་སྐྱེས། དེ་ནས་ཨ་མ་གིས་དེ་ནི་ད་ག་ཡིན་ནི་མེད་ན་སྤུ་གུ་ལ་མཐུ་བསླབ་དགོས་ན་ཡོན་ཏན་བསླབ་དགོས་རེད། ཡི་གེ་སྦྱང་དགོས་རེད། ད་ལྟ་སྤུ་གུ་ཡི་གེ་ཁྱོན་ནས་ཤེས་ཀྱི་ཡོད་མ་རེད་བསམ་དུས་དེ་ནི། སྐབས་དེ་དུས་རྗེ་བཙུན་མི་ལ་རས་པ་ལ་ཡི་གེ་ཁྱོན་ནས་བསླབ་མི་འདུག་དེ་ནི་སྐབས་དེ་དུས་ནས་གཞི་ནས་ཡི་གེ་ད་ཡི་གེ་མཐུ་ཟེར་མཁན་དེ་དཔེ་ཆ་ལ་བལྟས་ནས་སྦྱང་དགོས་དུས་སྔོན་ལ་བོད་ཡིག་མ་ཤེས་ན་འགྲིག་གི་མ་རེད་བསམ་ནས་དེ་ནི་ཨ་མ་གིས་དཀའ་ལས་བརྒྱབ་ནས་ལུང་པ་མི་དེ་འདྲའི་རྩ་ལ་གཡོག་རྒྱུགས་ནས་རེད་བ། ཅིག་གཡར་དགོས་མེད་པ་ལ་གཞན་ལ་ཡ་གཡོག་རྒྱུགས་ནས་དེ་འདྲའི་གི་དངུལ་དེ་ཡར་བསགས་ནས་དངུལ་དེ་གི་དེ་ནི་རྗེ་བཙུན་མི་ལ་རས་པ་དུས་སུ་རྙིང་མ་བ་སློབ་དཔོན་རྙིང་མ་བ་ཅིག་ལ་ཡི་གེ་བསླབས་ཤིང་ལབ་འདུག་ཐོག་མ་དེ་ཡི་གེ་སྦྱང་ག་བཏང་བ་རེད། ཡི་གེ་སྦྱང་བ་བཏང་བ་ད་ལྟ་འདི་རྣམ་ཐར་བསྡུས་པ་ཡིན་དུས་མང་པོ་ཡོད་མ་རེད། ཏོག་ཙམ་མ་གཏོགས་ཤེས་ཀྱི་མ་རེད། ཡི་གེ་བསླབ་པར་ད་བཏང་བ་རེད་ལབ་པ། ད་བཏང་ནས་དེ་ནི་ཨ་མ་དང་ད་གཅུང་མོ་ད་གཅུང་མོ་ལབ་པ་རེད། ད་བུ་མོ་སྲིང་མོ་ཨ་ནི་དཔེ་ལྟ་གཉིས་ད་དུས་སུ་གཡོག་རྒྱུགས་ནས་གོས་ལོག་རྩབ་རེད། ཨ་ནི་ད་དེ་འདྲའི་བྱས་ནས་ད། འོ་དེ་འདྲ་རེད་ད། འདི་ཨ་མ་ཡིན་ན་ཡང་ད་ཅིག་ཟ་མ་དྲག་འཐུང་མ་དྲག་ཅིག་ག་ལ་བར་ད། འོ་སྲུ་མོ་དཔེ་ལྟ་ཡིན་ན་ཡང་། ཨ་ནི་ད་དེ་འདྲ་རེད་ད། དེ་ཡིན་དུས་ཙང་ནི། ཡ་ད་དེ་རེད་ད། ད་ཁོ་གཉིས་སྐྱོ་པོ་འདུག་བ། དེ་ནས་ཅིག་གི་པེ་ཤ་ག་ཚོད་ཡོད་པ་དེ་ཡར་བསགས་ནས་ད་རྗེས་མ་མཐུ་བསླབ་དགོས་ན་མཐུ་གི་དགེ་རྒན་ལ་ཡང་པེ་ཤ་སྤྲད་དགོས་དུས། དེ་ནས་ག་དུས་ཡིན་ན་ཁ་ལག་སྐྱོ་པོ་བྱས་ནས། འོ་ད་དེ་རེད། དེ་ཡིན་དུས་དེ་ནས་འོ་རྗེ་བཙུན་མི་ལ་རས་པ་གིས་དེ་ནས། ཡ་ད་དེ་སེམས་པ་སྐྱོ་པོ་འདུག་དེ་ཡིན་དུས་ཙང་ནས་དེ་ནི་ང་རང་ཡིན་ན་ད་ལོ་རྒྱུས་ཚང་མ་ཤེས་ཀྱི་ཡོད་དུས། ཨ་ནི་ད་དེ་འདྲ་རེད། ཡ་ད་སྐད་མི་འདུག་ད་དེ་བྱས་ད་ངས་ཤེས་ན་མ་གཏོགས། འོ་དེ་འདྲ་རེད། ད་དེ་ལོ་རྒྱུས་དེ་ང་ད་ཆ་ཚང་སེམས་པ་ལ་འཁོར་གྱི་འདུག་ད་ཁྱོད་རང་ཡིན་ན་ད་ཆ་ཚང་ད་ཤེས་ཀྱི་མ་རེད་དེ། ང་ཡིན་ན་རྣམ་ཐར་རྒྱས་པ་ཆ་ཚང་གོ་མྱོང་ཡོད་དུས་ད། ཡོངས་རྫོགས་བློ་ལ་ཤར་དུས། ག་དུས་ནས་སེམས་པ་སྐྱོ་པོ་ཅིག་ཡོང་གི་འདུག་འོ་དེ་འདྲ་རེད། ཡ་ད་དེ་ནི་ད་དོན་དག་ལ་ཨ་མ་དང་སྲིང་མོ་སྤུ་གུ་ཆུང་ཆུང་ཡིན་ན་ཡང་། དེ་ནི་ཟ་ཡ་ད་རྩམ་ཐུག་འདྲ་བོ་ཞིག་མ་གཏོགས་འཐུང་ཡ་ཡོད་རྒྱུ་མ་རེད། འོ་མར་དང་དེ་ཚོ་སྤྲད་ཟ་དགོས་ན་པེ་ཤ་མང་པོ་འགྲོ་གི་རེད་བ། དེ་ནི་ཕྱུ་ར་དང་དེ་ཚོ་སྤྲད་ནི། འོ་གཅིག་གི་ད་དངུལ་ག་ལ་བར་ད་དངུལ་གཏོང་ས་ཡོད་པ་དེ་ཚང་མ་གསེར་ལ་ཡ་བསྒྲིགས་ནས་གསེར་བསགས་བསྡད་ཡོད་རེད། འོ་དེ་ལྟོགས་ཤི་མ་བསྡད་ཙམ་ཅིག་དེ་འདྲ་ཕྱིན་ནས། འོ་ད་དེ་འདྲ་རེད། ད་དེ་འདྲ་བྱས་ནས་ད་རྗེ་བཙུན་མི་ལ་རས་པ་དེ་ནི་ཡི་གེ་བསླབ་པར་བཏང་གི་རེད། ཡི་གེ་བསླབ་དེ་འདྲ་བྱས་ཏེ་ཉི་མ་གཅིག་དེ་ནི་འོ་ད་དེ་ནི་ཡི་གེ་རྗེ་བཙུན་མི་ལ་རས་པ་གིས་དེ་ན་ཡི་གེ་སྦྱང་ས་གི་དེ་ནི་རྙིང་མ་གི་བླ་མ་དེ་སློབ་དཔོན་དེ་འོ་ཁོ་རང་གིས་དེ་ནི་གཉེན་ཚན་ཅིག་ད་ཆང་ས་འདྲ་བོ་ཅིག་དེ་འདྲ་ཅིག་ཡིན་ས་རེད། འདི་ལ་བླ་མ་གི་ཞབས་ཕྱི་སོ་སོ་གི་དགེ་ཕྲུག་ཁྲིད་དུས་རྗེ་བཙུན་མི་ལ་རས་པ་འོ་དེ་ལ་ཁྲིད་དོ། དེ་ལ་ཁྲིད་དུས་དེ་ནི་ཕ་གིར་སླེབས་ཚར་དུས་སྦྱིན་བདག་གིས་ད་མགྲོན་པོ་ཚང་མ་ལོ་ལ་དེ་ནི་ཆང་དང་འོ་དེ་ཚོ་སྤྲད་ཀྱི་རེད་བ། ཞལ་ལག་དེ་ཚོ། ད་རྩམ་པ་དང་ཕྱུ་ར་དང་ད་གཡག་ཤ་དང་ད་ག་རེ་ཡིན་ན་ལུག་ཤ་ཟེར་དགོས་རེད། སོ་སོའི་བརྗེ་པོ་བྱས། ད་འདི་ཉིན་མོ་འདི་ལ་དེ་ནི་ཨོ་རྗེ་བཙུན་མི་ལ་རས་པ་གིས་ཨ་ནི་ཨོ་བླ་མ་དང་ད་འདུག་སེ་མཉམ་དུ་ལ་ཆང་ས་རྟེན་འབྲེལ་འགྲོ་ཡས་བྱེད་དུས་དེ་ནི་ཁ་ལག་ཞེ་པོ་ཅིག་ཟ་ཡས་བྱུང་རེད་བ། ད་བརྗེ་པོ་བྱས། ད་སོ་སོའི་འདྲ་བོ་ཨོ་བརྗེ་པོ་བྱས་ཟ། དེ་ནི་དེ་དུས་ད་སྦྱིན་བདག་གིས་ཨུ་ཚུགས་རྒྱག་ནས་ཆང་སྤྲད་དུས་རྗེ་བཙུན་མི་ལ་རས་པ་ལ་ཡང་ཆང་ད་ཆང་དུས་རྒྱུན་ཡིན་ཆང་འཐུང་བསམ་ནས་དངུལ་གྱིས་འདང་གི་མེད། ད་ཆང་འཐུང་དྲག་གི་ཡོད་མ་རེད། ད་ཨ་མ་དང་བུ་མོ་གཉིས་ལ་དེ་བས་ཀྱང་ཡོད་མ་རེད། དེ་ཡིན་དུས་དེ་ནི་རྗེ་བཙུན་མི་ལ་རས་པ་ཁོ་རང་འདུག་སེ་བླ་མའི་གི་ཞབས་གཡོག་ཡིན་དུས་ཁོ་སྦྱིན་བདག་གིས་བརྩི་གི་རེད་བ། དེ་ཡིན་དུས་ད་དེ་ཉིན་མོ་དེ་ར་བཟི། དེ་ནི་ཆང་རྒྱག་ཚད་འཐུང་། ཁ་ལག་ཡིན་ན་རྒྱག་ཚད་ཅིག་ཟ། དེ་ནི་ཨོ་ད་དེ་འདྲ་བྱས་ནས་བླ་མ་ཕར་གཟིམ་ཤག་ལ་ཕར་གདན་འདྲེན་ཞུ། ཁོ་རང་ཚོ་ད་ནང་ལ་ལོག་ཡོང་དུས་དེ་ནི་ཆང་མང་པོ་ཞིག་དུས་རྒྱུན་ཁྱོན་ནས་གཟུགས་པོ་སྐྱོ་པོ་རེད་ལ། ཨ་ནི་ད་ད་རིང་ཨ་ནི་ཆང་ས་དེ་འདྲ་ལ་དགའ་སྟོན་ལ་དེ་ནི་ཞེ་པོ་ཅིག་གི་ཞལ་ལག་རྒྱ་ཆེན་པོ་དང་དེ་ནི་ཆང་མང་པོ་མཆོད་པ་ཡིན་དུས་ར་བཟི། ར་བཟི་དུས་ག་ལ་དེ་ནི་ང་ཚོ་སྐྱོ་གླུ་ལེན་རེད་བ། སྐྱོ་གླུ་ལེན་ཡ་དེ་སྐྱོ་གླུ་ལེན་འདུག་རྗེ་བཙུན་མི་ལ་རས་པ་གིས་སྐྱོ་གླུ་ལེན་པ་རེད། སྐྱོ་གླུ་ལེན་དུས་ག་ལ་ཨ་ནི་གླུ་ལེན་པ་གང་ཞིག་ལ་གདངས་དེ་སྙན་པོ་རེད་བ། ཡིན་ནའི་དེ་འདྲའི་གི་ད་དཔེ་ད་རིང་ལས་སྐྱིད་པ་མི་འདུག་ལ། ད་ཚིག་དེ་འདྲའི་ད་ག་རེ་སྐྱོ་ཡིན་ན་དེ་འདྲའི་གླུ་ལེན་གིན་ལེན་གིན་དེ་ནི་སོ་སོ་གི་ནང་དགོང་དག་ལ་ད་མར་ཁ་ཕྱོགས་ནས་སླེབས་འོང་ར། སླེབས་ཡོང་དུས་ཙ་ན་འོ་འདི་ཡིན་པ་འདྲ། ཨོ་བྱས་དེ་ནི་གླུ་ལེན་གིན་ལེན་གིན་དེ་ནི་སྐད་དེ་སྙན་པོ་ཞུ་ཡོད་ར། དེ་འདྲའི་བྱས་ནས་སྐད་དེ་མི་ཚང་མ་ལ་གོ་དུས་རྣ་བ་ལ་དཔེ་ཅིག་གི་དཔེ་སེམས་དགའ་པོ་ཆགས་འདུག་དེ་འདྲའི་བྱས་དུས་གཞས་འདི་གླུ་དེ་ལེན་གིན་ལེན་གིན་ལ་མཚམས་བཞག་མ་ཐུབ་པ་བྱས། དེ་ནི་ཨ་མའི་གི་ནང་ཡོད་ས་གི་ཕྱོགས་མ་གཏོགས་སླེབས་དུས་ད་ལྟའི་གླུ་གི་མཚམས་དེ་བཞག་ཐུབ་མི་འདུག་དེ་ནི་ཨ་མ་གིས་ཁྱད་མཚར་དེ་རིང་སྐད་སྙན་པོ་ཞེ་པོ་ཅིག་གླུ་ལེན་མཁན་ཅིག་ཡོང་གི་འདུག་སུ་ཡིན་ན་ད་ཨ་མཆོག་ཉེ་དུས་ཀ་འདི་ངའི་བུ་གི་སྐད་འདྲ་བོ་ཅིག་འདུག་བུ་གིས་ག་རེ་བྱས་ནས་གླུ་ལེན་གྱི་ཡོད་རེད། ཨ་ནི་འཛམ་གླིང་འདི་ལ་ཡ་ད་ང་ཚོའི་མ་མི་གསུམ་ལ་ཡ་སྡུག་པ་ཅིག་ཅི་ཡང་མེད་དེ། ད་རིང་བུ་དེ་གླུ་ལེན་ནས་དཔེ་སོ་སོ་སྡུག་པོ་ཡོད་པ་དེ་སྡུག་པོ་ཡིན་པ་མ་དྲན་པ་བྱས། གཅིག་གིས་གླུ་ལེན་གཅིག་སྐྱིད་མདོག་ཁ་པོ་བྱས་ན་དེ་ལས་སྡུག་པ་ཅིག་ག་པར་ཡོད་ལབ་ནས། དེ་ནི་ཨ་མ་གིས་དེ་འདྲའི་ལོ་རྒྱུས་སྐབས་དེ་དུས་ད་རྣམ་ཐར་རྒྱས་པ་ནང་ལ་ཐོན་གྱི་རེད་བ། བསྡུས་པ་ནང་ལ་འདི་ཚུར་བསྡུས་བཞག་རེད་བ། དེ་ནི་དེ་འདྲ་དོན་དག་ལ་ད་ང་ཡི་འདི་གཅིག་དང་གཉིས་བཤད་བསྡད་ན་རྣམ་ཐར་རྒྱས་པའི་ཁུངས་ཆགས་འགྲོ་ས་རེད་ལ། ཨ་ནི་ང་རང་ཡང་འདུག་སེམས་པ་སྐྱོ་རོགས་རེད་དོ། ཨོ་དེ་འདྲ་རེད། དེ་ནི་ད་དེ་ནི་འདི་ག་ས། ཨོ་འདི་རེད། དེ་ནི་བུ་དེ་ནི་དེ་འདྲ་བྱས་ནས་དེ་ནི་ཨ་མ་ཐུག་ཡོང་དུས་ཨ་མ་གིས་དུས་སུ་ལབ་པ་རེད། ཨ་མ་གིས་དེ་རྗེ་བཙུན་མི་ལ་རས་པ་ལ་ཐལ་ལ་ཤོད། དེ་ནི་ལྕོག་གི་མགོ་ལ་གཞུ། དེ་འདྲ་བྱས་ནས་ཨ་མ་དྲན་མེད་དུ་བརྒྱལ་རེད། དེ་ནས་གཞི་ནས་རྗེ་བཙུན་མི་ལ་རས་པ་ཨ་མ་གིས་ཉལ་ཐ་བཏང་དུས་གཞི་ནས་དྲན་གསོ་འདྲ་བོ་ཅིག་ཐེབས་ནས། དེ་ནས་ཅིག་གིས་རྗེ་བཙུན་མི་ལ་རས་པ་འདུག་སར་དེ་ར་ཐང་ནས་འདུག་ལྟ་དུས་ཨ་མ་དྲན་པ་བརྗེད། བུ་མོ་ངུ་བསྡད་ར། གཅུང་མོ་ངུ་བསྡད་ར། དེ་ནས་ཨ་མ་ཡར་འདུག་སར་གདོང་པ་ལ་ཆུ་བཤོས་ནས་ཨ་མ་དྲན་པ་གསོས་རོ། དེ་ནས་འདུག་དྲན་པ་གསོས་དུས་དེ་ཨ་མ་གིས་ག་ལབ་རེད། འཛམ་གླིང་འདི་ལ་དེ་ནས་སྡུག་བསྔལ་ང་ཚོ་ལས་ཆེ་བ་ཅིག་ང་ཚོ་ལུང་པ་འདི་ན་སུ་ཡོད་རེད། ཁྱོད་རང་ད་ལྟའི་གླུ་དེ་འདྲ་ཅིག་ལེན་དྲན་གྱི་འདུག་པས་ལབ་ནས། དེ་ནས་ཨ་མ་ཞུ་ཞིག་ངུ་ར་ངུ་དུས་དེ་རྗེ་བཙུན་མི་ལ་རས་པ་ཡང་བཤུམས། འོ་དེ་འདྲ་རེད། བཤུམས་ནས་དེ་ནས་དེ་འདྲ་བྱས་ནས་ཚང་མ་ལ་དེ་མ་མི་གསུམ་ཀ་ངུ་ནས་བསྡད་བསྡད་པ་རེད། ད་ངུ་བ་དེ་གཡས་གཡོན་དང་མི་ཚོ་ད་མཐོང་གི་རེད་དེ་མི་ཚོ་གིས་ལབ་ཀྱི་མ་རེད་བ། དེ་ནས་རྗེ་བཙུན་མི་ལ་རས་པ་ཡང་ཐུགས་ཞུ་སྐྱོ་རེད། སྐྱོ་དུས་ད་ཡོང་ན་ཨ་མ་ད་ངས་ག་རེ་བྱེད་དགོས་རེད། ད་ང་ཡ་ལོ་ཡ་ཆེན་པོ་ད་ལོ་ཡ་ལོ་ཚིགས་དར་མ་ཆགས་ཡོད། ད་ངས་ག་རེ་བྱེད་དགོས་རེད། ཨ་མ་རང་གི་དཀའ་ངལ་སེལ་ཆེད་དུ་ཨ་མས་ག་རེ་ལབ་ན་ངས་བྱེད་དགོས་ལབ་རེད། དེ་ཡིན་དུས་ཙང་ནས་རྗེ་བཙུན་མི་ལ་རས་པ་ད་འོ་ན་ཨ་མ་རང་གི་དེ་ནས་ད་ག་རེ་འདོད་པ་ཡོད་ན་ངས་བྱེད་ཀྱི་ཡིན། དེ་ཡིན་དུས་ཙང་ནས་ཨ་མ་རང་ཁྱོད་ནི་དེ་མ་ངུ་དང་། ད་ཨ་མ་རང་གིས་ག་རེ་ལབ་ན་ངས་བྱེད་དགོས་ལབ་ནས་ཁོ་རང་གིས་རྗེ་བཙུན་མི་ལ་རས་པ་གིས་ད་ཁས་ལེན་དམ་བཅའ་100%་བྱས་པ་ཡིན་དུས། དེ་ནས་ཨ་མས་ལབ་ར། ད་ང་རང་ཚོ་དངོས་གནས་བྱས་ན་ང་རང་འདོད་པ་ལ་ད་ཁྱོད་རང་རྟ་གཅིག་སྒང་ལ་ཞོན་ནས་དེ་ནས་ལུས་ལ་ཡ་འཁོར་གསུམ་བསྐོར་ནས་དེ་ནས་གྲི་དང་མདའ་གཞུ་བཏང་ནས་ཁྱོད་རང་གིས་དཔེ་དཔའ་བོ་གི་དཔའ་རྩལ་ཅིག་སྟོན་ནས་ཅིག་ཨ་ཁུ་ཨ་ནེ་གཉིས་ལ་དགྲ་ཤ་ལེན་ན་བསམ་གྱི་འདུག་སྟེ། ཡིན་ན་ཡང་ད་ཁྱོད་རང་མི་གཅིག་ལ་དེ་འདྲའི་རང་གི་ནུས་པ་ཐོན་ས་མ་རེད། དེ་འདྲའི་རང་གི་ཁྱོད་རང་ལག་གི་ཁོ་ཚོ་ནི་དགྲ་བོ་མང་དྲགས། ང་རང་ཚོ་ནི་མི་གཅིག་གིས་འཛིང་དགོས་དུས་དེ་འདྲའི་རང་ནི་ཡོང་ས་མ་རེད། དེ་ལས་ཁྱོད་རང་ཁོ་ཚོས་ཨ་ཁུ་གིས་ལབ་སོང་། དེ་ཡིན་དུས་ཙང་ཉུང་ན་མཐུ་གཏོང་ལབ་ཀྱི་འདུག་ཁྱོད་རང་གིས་མཐུ་དེ་འདྲ་སྦྱང་ཐུབ་ས་རེད། མཐུ་སྦྱང་ན་དཔེ་ཡག་པོ་འདུག་ངས་འདིའི་ཆེད་དུ་ཁ་སང་ཉི་མ་བླ་མ་འདི་རྩ་ལ་ཡི་གེ་བཀླག་པ་བཏང་བ་ཡིན། མཐུ་སྦྱང་ག་འགྲོ་ན་ད་མཐུ་སྦྱང་ཡ་མ་འདུག་མཐུ་གི་རྨང་གཞི་དཔེ་ཆ་ཡི་གེ་ཀློག་སྟངས་ཚང་མ་དེ་ངས་ཁྱོད་རང་སྦྱང་བཅུག་ཡོད། ཁྱོད་རང་གིས་མཐུ་སྦྱང་ག་ འགྲོ་འདོད་ཡོད་པས་ལབ་ནས་ཨ་མ་ཡང་དང་པོ་བཙན་དབང་བྱེད་མི་འདུག་འདི་ལ་དུས་ཡུམ་གྱིས་མཐུ་འདྲ་བསླབ་ན་ཡོང་ངམ་ལབ་ནས་དང་པོ་དྲི་བ་བཏང་པ་རེད། འདི་ལ་དུས་སྐབས་ལ་རྗེ་བཙུན་མི་ལ་རས་པ་ཡ་ཡ་ད་ཨ་མ་གི་འདོད་པ་ལ་དེ་འདྲ་ཡིན་ན་ངས་མཐུ་བསླབ་པར་འགྲོ་དགོས། ངས་མཐུ་སྦྱང་བར་འགྲོ་དགོས་ལབ་ནས། དེ་ནས་རྗེ་བཙུན་མི་ལ་རས་པ་གིས་མཐུ་སློབ་པར་ཁས་བླངས་ཏེ་བྲིས་འདུག་དེ་ལ་ཡུམ་གྱིས་མཐུ་འདྲ་བསླབ་ན་ཡོང་ངམ་ཟེར་བས། དེར་མཐུ་སློབ་པར་ཁས་བླངས་ཏེ། ཡུམ་གྱིས་ཀ་ཆ་གང་ཡོད་རྣམས་ཀྱིས་རྟ་གཅིག་ཚོད་ཐང་གཉིས་ཁུག་པ་བསྐུར་ནས་གཞིས་ནས་ཡོང་བའི་ཟླ་གྲོགས་འགའ་ཤས་དང་བཅས་གུང་ཐང་གི་སྨད་བར་གསུམ་གྱི་སྤྱི་སྡོམ་བྱས་ཏེ་བུ་ཁྱོད་ཡུལ་དུ་ལོག་རྩིས་མ་བྱས་པར་དགྲ་རྣམས་ལ་ཕུང་ཐེམ་ངན་པ་རིམ་བཞིན་བྱས་ནས་ཕན་ཚུན་འཕྲེང་བཞིན་པའི་ངང་ལ་མཇལ་ཏེ་ལབ་རེད། འོ་དེ་འདྲ་སོང་ཙང་། ད་རྗེ་བཙུན་མི་ལ་རས་པ་ཨ་ནི་འདུག་ད། འདུག་ད། ཨ་མ་གིས་གསུངས་པ་ནང་བཞིན་ད་སོ་སོ་གི་ཨ་མ་གི་འདོད་པ་ལ་ད་བསྟུན་ནས་ཁས་ལེན་དེ་བྱེད་ཚར་བ་དེ་ཡིན་དུས། དམ་པ་མང་པོ་ཁས་འཆེ་མི་བྱེད་ལ། གལ་ཏེ་བཀའ་ཡི་ཁས་ནི་བླངས་གྱུར་ན། རྡོ་ལ་རི་མོ་བྲིས་པ་ལྟ་བུ་ནི། ཤི་ཡང་ཤིན་ཏུ་ཆད་པར་མི་འགྱུར་རོ་ལབ་ཡས་དེ། སྤྱིར་བཏང་གི་ང་ཚོ་གི་དངོས་གནས་ཀྱི་མི་སྐྱེས་བུ་དམ་པ་མི་ཚད་ལྡན་ཅིག་ཡིན་ན། མི་ཕོ་དཔའ་བོ་ཅིག་དང་། རྨོ་གཅིག་གིས་ད་མཛངས་མ་ལབ་ཀྱི་རེད་བ། བུ་མོ་ལ་ཡང་ད་དཔའ་མོ་ལབ་ན་མཛངས་མ་ལབ་ན་དོན་དག་ལ་དངོས་གནས་ཀྱི་བུ་དང་བུ་མོ་དངོས་གནས་ཀྱི་གཅིག་མི་གཅིག་ཡིན་ན་ལབ་རེད། གང་བྱུང་མང་བྱུང་ཁས་ལེན་མཁན་མ་ཁས་ཅིག་བླངས་ཚར་ན། དེ་ནི་རྡོ་ལ་རི་མོ་བྲིས་ན་ལམ་སང་ཟུབ་ཀྱི་མ་རེད་བ། དེ་ནི་བྱེ་མ་ལ་རི་མོ་བྲིས་ན་ལྷགས་པ་བརྒྱབ་ན་ཆུ་ཅིག་སླེབས་ན་རི་མོ་ཟུབ་འགྲོ་གི་རེད་བ། དེ་འདྲའི་མ་ཡིན་པ། འོ་དེ་འདྲའི་འདྲ་བོ་ད་ཚིག་དེ་ད་ག་རང་རྗེ་བཙུན་མི་ལ་རས་པ་འོ་ད་ངས་ཨ་མ་རང་གི་འདོད་པ་དེ་ངས་བྱེད་ཀྱི་ཡིན་འདུག་ལབ་ནས་ཁས་བླངས་ཚར་དུས་ད། གཅིག་གི་མཐུ་སྦྱང་ཡས་ལ་100%ཐམ་པ་ད་དེ་འདྲའི་ཐུགས་གཏད་པ་རེད། དེ་འདྲ་སོང་ཙང་འདི་གི་ད་ལོ་རྒྱུས་འདིའི་ནང་ལ་དེ་འདྲ་ཞིག་བཤད་དོ། འདིའི་འགྲེལ་བཤད་འདི་ངས་འདི་ལ་རྒྱག་དགོས་ད་དེ་རིང་། ཡང་ན་ངས་ལན་གསུམ་པ་འདི་ལ་རྒྱབ་བཞག་འོ་ར། འོ་འདི་ཡིན་འདུག།